ལྷན་རྒྱས་ཁམས་བཟང་། དེ་རིང་སྤྱི་ལོ་2026ཟླ་བ་4པའི་ཚེས་17གཟའ་པ་སངས། རྒྱང་སྲིང་ཤེས་རྟོགས་Tibet Global Insights་གི་ཉིན་རེའི་གསར་འགྱུར་ལ་གསན་གཟིགས་གནང་བར་དགའ་བསུ་ཞུ། གསར་འགྱུར་ལས་ཁུངས་ཁག་གིས་གནས་ཚུལ་སྤེལ་བར། ཨི་ཟི་རལ་དང་ལེབ་ནན་བར་གྱི་ཉིན་10འི་རིང་དམག་མཚམས་འཇོག་རྒྱུའི་ཐག་གཅོད་བྱས་ཡོད་པ། མིས་བཟོས་རིག་ནུས་AIགི་ཉེན་ཁ་ལ་གདོང་ལེན་བྱེད་བཞིན་ཡོད་པ། Netflix་ཚོང་ལས་ཀྱི་འགན་འཛིན་དགོངས་པ་ཞུ་གི་ཡོད་པ། ཡུ་རོབ་ནང་གནམ་གྲུའི་སྣུམ་བདུན་ཕྲག་6ཙམ་ལས་ལྷག་མེད་པ། རྒྱ་གར་ནང་འཐུས་མི་རྐུབ་བཀྱག་850བར་སྤར་རྒྱུ་ཡིན་པའི་འཆར་གཞི་ཡོད་པ། བཅས་གནས་ཚུལ་ཞིབ་ཕྲ་མུ་མཐུད་གསན་རོགས་གནང་། ཨི་ཟི་རལ་དང་ཧེས་བྷོ་ལའི་དམག་མཚམས་འཇོག་པའི་འཕེལ་རྒྱས། BBC་གསར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། ཨི་ཟི་རལ་དང་ཧེས་བྷོ་ལའི་བར་ཉིན་10འི་རིང་དམག་མཚམས་འཇོག་པའི་གྲོས་ཆོད་བཞག་ཡོད་ཀྱང་། མཚམས་འཇོག་གྲོས་ཆོད་བཞག་མ་ཐག་ཏུ་ཕྱོགས་གཉིས་ཀས་མུ་མཐུད་མེ་སྒྱོགས་འཕེན་པའི་གནས་ཚུལ་ཐོན་གྱི་འདུག་ཨ་རིས་དེའི་གནས་སྐབས་དམག་མཚམས་གྲོས་ཆོད་དེ་ལ་དགའ་བསུ་ཞུ་བཞིན་ཡོད་ཀྱང་། ཨི་ཟི་རལ་གྱི་དམག་དཔུང་ལེ་བྷ་ནན་ནས་ཕྱིར་འཐེན་བྱེད་དགོས་པའི་རེ་འདུན་ཡང་བཏོན་འདུག་གཞན་ཡང་། ཧྥ་རན་སི་24ལྟར་ན། དེ་རིང་དབྱིན་ཇི་དང་ཧྥ་རན་སི་རྒྱལ་ཁབ་40ཙམ་མཉམ་འཛོམས་ཀྱིས། ཨ་རིས་བཀག་སྡོམ་བྱས་པའི་ཧོར་མུཛ་སྒོ་ཡི་མཚོ་ལམ་དེ་བདེ་འཇགས་བཟོ་རྒྱུའི་སྐོར་ལ་གྲོས་མོལ་བྱེད་རྒྱུ་ཡིན་པ་རེད་འདུག་ཡང་གནས་ཚུལ་གཞན་ཞིག་ལ་མིས་བཟོས་རིག་ནུས་ཀྱི་ཉེན་ཁ། BBC་གསར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། Anthropic་ཟེར་བའི་སྤྱི་པའི་ཁེ་ལས་ཁང་ཡང་ན་ཚོང་ལས་དེ་ཡིས་བཟོས་པའི་Claude Mythos་ཟེར་བའི་མིས་བཟོས་རིག་ནུས་ཀྱི་AIབཟོ་བཀོད་གསར་པ་ཞིག་ཡོད་པས། དེ་ཡིས་འཛམ་གླིང་གི་གཞུང་དང་དངུལ་ཁང་ཆེན་པོ་ཁག་གི་གློག་ཀླད་ལམ་ལུགས་དང་བདེ་འཇགས་ལ་ཉེན་ཁ་བཟོ་རྒྱུ་ཡིན་པས། Anthropic་ཚོང་ལས་ཁང་གིས་གཞུང་དང་དངུལ་ཁང་ཁག་ལ་དཔེ་མཚོན་བཏོན་ཏེ་སྤྱི་ཚོགས་ལ་ཁྱབ་བསྒྲགས་མ་བྱས་གོང་ཁོ་ཚོས་སྲུང་སྐྱོབ་ཆེད་ཚོད་ལྟ་བྱེད་པར་སྔོན་ནས་ཐོབ་ཐང་སྤྲད་བཞིན་ཡོད་པ་རེད་འདུག་སྔོན་རྩིས་བློན་ཆེན་ཁག་གིས་དེ་ནི་ཛ་དྲག་གི་གནས་ཚུལ་ཞིག་ཡིན་པས། དངུལ་ཁང་ཁག་གིས་རང་ཉིད་ཀྱི་གློག་ཀླད་བདེ་འཇགས་ཡོད་མེད་བརྟག་དཔྱད་བྱེད་དགོས་པའི་ཉེན་བརྡ་གཏོང་འདུག་ངོས་བསམ་ཚུལ་བྱས་ན། དེ་ནི་Anthropic་ཚོང་ལས་ཁང་གིས་ཧ་ཅང་གི་འགན་འཁུར་ཆེ་བའི་བྱེད་སྟངས་ཤིག་རེད་བསམ། ཉེ་ཆར་ཡང་ཁོང་ཚོས་ཨ་རིའི་རྒྱལ་སྲུང་ལས་ཁུངས་ཀྱིས་དངུལ་མང་པོ་བཟོ་ཐུབ་ཐབས་ཡོད་པའི་གན་རྒྱ་མུ་མཐུད་མ་སྐྱོང་ནས་རྩིས་མེད་དུ་གཏོང་ཡོད། རྒྱུ་མཚན་ནི་ཁོང་ཚོས་AIམིས་བཟོས་རིག་ནུས་དེ་ཡིས་རྒྱལ་ནང་མི་མང་ལ་སོ་ཉུལ་ཡང་ན་Domestic Surveillance་ལ་བེད་སྤྱོད་བྱེད་པ་དང་། མི་ཡིས་ཐེ་ཇུས་བྱེད་མ་དགོས་པར་རང་ཉིད་མིས་བཟོས་རིག་ནུས་ཀྱིས་གསོད་རེས་བྱེད་པ་Fully Autonomous་མཚོན་ཆ་ནང་བཀོལ་སྤྱོད་བྱེད་དུ་མ་བཅུག་པར་གན་རྒྱ་དེ་ནས་ཕྱིར་འཐེན་བྱས་པ་རེད། ཁོ་ཚོས་བཤད་སྟངས་བྱས་ན་2025ནས་བཟུང་དེ་འདྲ་བྱེད་མི་ཆོག་པའི་གན་རྒྱ་དེའི་ནང་བཀོད་ཡོད་ཀྱང་། ཨ་རིའི་སྲིད་གཞུང་གིས་ཚད་བཀག་དེ་མེད་པར་དབང་ཚད་དགོས་ཟེར་ཏེ། Anthropic་ཚོང་ལས་ཁང་གིས་ཁེ་བཟང་ལས་བཟང་སྤྱོད་གལ་ཆེ་བར་བརྩིས་ནས་ཕྱིར་འཐེན་བྱས་པ་རེད། མདོར་བསྡུས་ན། ཁོ་ཚོས་དངུལ་ལས་འགྲོ་བ་མིའི་བདེ་འཇགས་གལ་ཆེ་བར་བརྩིས་པ་མཐོང་ཐུབ། ཡང་ཚོང་ལས་ཀྱི་གནས་ཚུལ་གཞན་ཞིག་ནི། བརྙན་འཕྲིན་གཟིགས་ཕྱོགས་ཀྱི་ལམ་ལུགས་ལ་འགྱུར་བ་ཆེན་པོ་གཏོང་མཁན་Netflix་གི་ཚོང་ལས་ཐོག་མའི་གསར་འཛུགས་བྱེད་མཁན་Reed Hastings་ལགས་ཀྱིས་འདི་ལོ་ཟླ་བ་6པའི་ནང་འགན་འཛིན་ལྷན་ཚོགས་ནས་དགོངས་པ་ཞུ་རྒྱུ་ཡིན་པའི་གསལ་བསྒྲགས་གནང་འདུག་དེ་ནི་ཁོང་གིས་ལོ་30ཙམ་གྱི་རིང་Netflix་དེ་ཡི་དབུ་ཁྲིད་གནང་སྟེ། ཁོང་གི་དབུ་ཁྲིད་འོག་ད་ཆ་Netflix་ནི་འཛམ་གླིང་ཡོངས་ལ་སྐད་གྲགས་ཡོད་པས་མ་ཟད། བརྙན་འཕྲིན་ལ་ལྟ་མཁན་མི་གྲངས་ས་ཡ་324ལྷག་ཡོད་པའི་ཚོང་ལས་ཆེན་པོ་ཞིག་ཏུ་གྱུར་ཡོད། ཡང་ཡུ་རོབ་ནང་གི་གནས་ཚུལ། ཡུ་རོབ་ནང་གནམ་གྲུའི་སྣུམ་གྱི་དཀའ་ངལ། BBC་གསར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། ཡུ་རོབ་ནང་གནམ་གྲུའི་སྣུམ་བསགས་བཞག་པ་དེ་བདུན་ཕྲག་6ཙམ་ལས་ལྷག་མེད་པའི་ཉེན་བརྡ་བཏང་འདུག་དེ་ནི་ཨི་རན་གྱི་ཚོང་ལམ་བཀག་པའི་རྐྱེན་གྱིས་ཡིན་པ་རེད་ཅེས་གསུངས་འདུག་ཡང་ཡུ་རོ་ནིའུ་སི་གིས་གནས་ཚུལ་སྤེལ་བར་ལྟར་ན། ལུ་ཧྥ་ཐན་ས་གནམ་གྲུའི་ཚོང་ལས་ཁང་གིས་ཁོ་ཚོས་ཡན་ལག་ཅིག་སྒོ་རྒྱག་རྒྱུ་ཡིན་པའི་གསལ་བསྒྲགས་བྱས་འདུག་དེའི་རྒྱུ་རྐྱེན་ནི། སྣུམ་གྱི་གོང་ཚད་ལྡབ་གཉིས་ལས་འཕར་བ་དང་། ལས་མིས་ངོ་རྒོལ་བྱས་པར་བརྟེན་ཡིན་པ་རེད་འདུག་ཡང་ཧྥ་རན་སི་ནང་གི་གནས་ཚུལ། ཧྥ་རན་སི་གི་འཕྲོད་བསྟེན་ལམ་ལུགས་ནང་ལྐོག་ཟ་རུལ་སུངས་ཡོད་པའི་སྙན་ཐོ། TF1 Info་ཟེར་བའི་ཧྥ་རན་སི་ནང་གི་གསར་ཁང་གིས་སྤེལ་བའི་སྙན་ཐོར་ལྟར་ན། ཧྥ་རན་སི་གཞུང་གིས་ཕྱི་ལོ་2025ལོའི་འཕྲོད་བསྟེན་ཉེན་འགོག་ཡང་ན་Health Insurance་དང་འབྲེལ་བ་ཡོད་པའི་མགོ་སྐོར་གཏོང་ནས་དངུལ་ཧམ་ཟ་ཡང་ན་Health Insurance Fraud་ཡུ་རོ་ས་ཡ་723ལྷག་བཀག་འགོག་བྱེད་ཐུབ་པར་བྱུང་ཡོད་པ་བཤད་འདུག་དེ་ནི་ལོ་སྔོན་མ་དང་བསྡུར་ན་བརྒྱ་ཆའི་15ཡིས་བཀག་འགོག་བྱེད་རྒྱུ་འཕར་ཡོད་པ་བཤད་འདུག་ཡང་མགོ་སྐོར་གཏོང་ནས་དངུལ་ཧམ་ཟ་བྱེད་མཁན་བརྒྱ་ཆ་53ནི་ཡུལ་མི་སྒེར་པ་ཁག་ཡིན་པ་དང་། མང་ཆེ་བ་ནི་ནད་པ་ནད་རྫུན་བཏབ་སྟེ་དངུལ་ལེན་པ་དེ་ཡིན་པ་རེད། དངུལ་འབོར་གྱི་གྱོང་གུད་ཆ་ཤས་བཞི་ཆ་གསུམ་ཙམ་ནི་སྨན་པ་དང་སྨན་ཁང་ ཡིན་པ་རེད། ལྷག་པར་དུ་རྣ་བའི་ཉན་ཆས། Hearing Aids། སྤྲོད་མཁན་དང་ནད་པ་སྐྱེལ་འདྲེན་བྱེད་མཁན་གྱི་ལས་ཁུངས་ཁག་གི་ནང་གནད་དོན་མང་པོ་ཐོན་གྱི་ཡོད་པ་རེད། གནད་དོན་དེ་དག་ལ་གདོང་ལེན་བྱེད་ཆེད། ཧྥ་རན་སི་གཞུང་གིས་དམིགས་བསལ་ལས་བྱེད་1700ལྷག་བསྐོ་བཞག་བྱས་ཡོད་པ་རེད་འདུག་ཡང་རྒྱ་གར་ནང་གི་གནས་ཚུལ་ཞིག་བལྟས་པ་ཡིན་ན། ཨལ་ཇ་ཟི་རི་ཡ་དང་ཧིན་དུ་སི་ཐན་ཊའིམ་སི་གསར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། རྒྱ་གར་གཞུང་གིས་གྲོས་ཚོགས་ཀྱི་ལམ་ལུགས་བཅོས་བསྒྱུར་ཆེན་པོ་ཞིག་གནང་བཞིན་ཡོད་པ་རེད་འདུག་འཆར་གཞི་དེ་ཡི་ནང་ཚུལ་བྱས་ན། གྲོས་ཚོགས་འོག་མ། ལོག་ས་བྷའི་ནང་རྐུབ་བཀྱག་543ནས་816བར་སྤར་རྒྱུའི་འཆར་གཞི་ཡོད་འདུག་གཞུང་གིས་ལྷོ་ཕྱོགས་མངའ་སྡེ་ཁག་གི་དབང་ཆ་བརྒྱ་ཆ་དེ་བརྒྱ་ཆ་24རང་འཇགས་གནས་ཀྱི་ཡོད་པ་ཤེས་ཡོད་ཀྱང་། དེ་ནི་རེ་ཟུང་གིས་ལྷོ་ཕྱོགས་མངའ་སྡེ་ཁག་གི་དབང་ཆ་ཆུང་དུ་འགྲོ་རྒྱུ་རེད་ཅེས་དོགས་པ་བྱེད་ཀྱི་ཡོད་པ་རེད། འཐུས་མི་སྤར་རྒྱུའི་ལས་གཞི་དེ་དང་དུས་མཉམ་དུ། ལོ་རྒྱུས་རང་བཞིན་ལྡན་པའི་གྲོས་ཚོགས་ནང་བུད་མེད་ལ་བརྒྱ་ཆ་33ཟུར་བཅད་ཐོབ་ཐང་སྤྲད་རྒྱུའི་འཆར་གཞི་ཡང་ཡོད་པ་རེད། ད་ལྟའི་ཆར་གྲོས་ཚོགས་ནང་བུད་མེད་འཐུས་མི་བརྒྱ་ཆ་14ཙམ་ལས་མེད་པ་རེད། སྲིད་དོན་ཚོགས་པ་མང་ཆེ་བས་བུད་མེད་ཟུར་བཅད་ཐོབ་ཐང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཀྱང་། ར་ཧུལ་གྷན་དྷི་དང་ཨེམ་ཀེ་སི་ཊ་ལིན་ལྟ་བུའི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ཚོས་རྒྱུགས་གྲངས་བསྐྱར་བགོ་ཡང་ན་ཌི་ལི་མི་ཊེ་ཤན་བྱེད་ཕྱོགས་ལ་ངོ་རྒོལ་ཤུགས་ཆེན་བྱེད་ཀྱི་ཡོད་འདུག་ཁོ་ཚོས་དེ་རྒྱ་གར་གྱི་ཆབ་སྲིད་དབང་ཆ་དྲང་ཕྱོགས་ལ་ཤུགས་ཆེ་རུ་འགྲོ་བའི་དོགས་པ་བྱེད་ཀྱི་ཡོད་པ་རེད། མཐའ་མའི་གནས་ཚུལ་དེ། མ་ནི་པུར་ནང་དྲག་པོའི་ཟིང་ཆ། རྒྱ་གར་བྱང་ཤར་ན་ཡོད་པའི་མངའ་སྡེ་མ་ནི་པུར་ནང་སླར་ཡང་དྲག་པོའི་ཟིང་ཆ་ལངས་པའི་གནས་ཚུལ་ཐོན་འདུག་ཧིན་དུ་སི་ཐན་ཊའིམ་སི་གསར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་གཟིམ་ཤག་ཉེ་འཁོར་དུ་ངོ་རྒོལ་བ་དང་ཉེན་རྟོག་པ་བར་འཁྲུག་པ་ཤོར་ནས་ཉུང་མཐར་ངོ་རྒོལ་བ་ལྔ་ལ་རྨས་སྐྱོན་ཕོག་འདུག་མི་མང་གི་ཁོང་ཁྲོ་དེ་ནི་ཉེ་ཆར་བིཤ་ནུ་པུར་ཌིས་ཊི་རིག་ལ་འབར་གོས་ཡང་ན་ཨེགས་པི་ལོ་ཤན་གྱི་ཁྲོད་ལ་ལོ་5ཅན་ཞིག་གི་བུ་ཆུང་ཞིག་དང་། ཟླ་བ་6ལས་མ་ལོན་པའི་ཁོང་གི་སྲིང་མོ་གཉིས་རྐྱེན་ལམ་དུ་སོང་བའི་གནས་ཚུལ་དེ་ལ་བརྟེན་ནས་བྱུང་བ་རེད་འདུག་ཕྱི་ལོ་2026ཟླ་བ་4པའི་ཚེས་17ཉིན་གྱི་འཛམ་གླིང་ཤེས་རྟོགས། Tibet Global Insights གི་གསར་འགྱུར་བསྡུས་པ་དེ་དེ་གར་མཚམས་བཞག་རྒྱུ་ཡིན། དེ་རིང་གི་གནས་ཚུལ་ཁག་ནི་ང་ཚོའི་འཛམ་གླིང་དེ་ཉེན་ཁ་དང་རེ་བ་གཉིས་ཀྱི་མཚམས་སུ་ཡོད་པ་གསལ་པོར་མཐོང་ཐུབ། ཅེས་དེ་རིང་གི་འཛམ་གླིང་ཤེས་རྟོགས། Tibet Global Insights གི་གནས་ཚུལ་ཞུས་ཟིན་པ་ཡིན། གནས་ཚུལ་ཡོང་ཁུངས་རྣམས་མཁྱེན་འདོད་ཡོད་ན། འོག་གི་དྲ་ཚིགས་རྣམས་ལ་གཟིགས་རོགས་གནང་། བརྙན་ཐུང་དེར་དགའ་རྟགས་སྣོན་པ་དང་། མཆན་བཀོད་པ། བརྒྱུད་སྐུར་བྱས་པ་བཅས་གནང་བར་རེ་འདུན་བྱེད་རྒྱུ་དང་། ལྷན་རྒྱས་སྐུ་གཟུགས་གསལ་ཐང་དང་བདེ་ལེགས་ཡོང་བའི་སྨོན་འདུན་ཞུ། སང་ཉིན་ཡང་གསན་གཟིགས་ཡོང་བར་ཞུ།